ས་བཅད་དང་པོ་དེ་ག་རེ་ཟེར་ན་ཁ་སྐྱེལ་ས་གི་ས་བཅད་དང་པོ། ཁ་སྐྱེལ་ཁ་སྐྱེལ་སྔོན་ལ་ཁ་སྐྱེལ་ཡོད་པ། ཁ་ལ་ཁ་སྐྱེལ་ཡོད་པ། ཁ་ཤས་ཡོད་མ་རེད། ཆུ་སྟོད་ཁ་ལྕགས་བྱས་ལམ་སང་འགྲོ་མཁན་རེད། ཡོད་མ་རེད་ད། ང་ཚོ་ཆུ་སྟོད་ཁ་ཁ་སྐྱེལ་དུས་ཙམ་པ་བརྩེ་དུང་ཡོད་བྱས་དོན་དུ་རང་ཁ་སྐྱེལ་གྱི་ལྕེ་ལེ་དེ་མར་བཏོན་བྱས། ལྕེ་ལེ་དེ་ཨ་ཅེ་གི་དེ་ག་རེ་ཟ། ལྕེ་ལེ་སྒང་ནས་སྐོར་ར་ལེས་ལེས་རྒྱབ། སྐོར་ར་ཕར་སྐོར་ར་རྒྱབ། ཚུར་སྐོར་ར་རྒྱབ། དེ་ནས་ཇིབ་སི་ཇིབ་སི་ཞིག་ད། དེ་ཡིན་ན་ང་ཚོ་ཁ་སྐྱེལ་ས་གི་ས་བཅད་དང་པོ་རེད། རང་ཚོར་སྣང་ལེན་ན་ཁོ་རིམ་པ་རིམ་པ་རིམ་པ་ཡར་འགྲོ་བ་རེད་པ། དེ་ཡིན་ན་ཚོར་སྣང་སྔོན་ལ་ཆུང་ཤོས་དེ་སླེབས་རེད། དེ་ནས་ཚོར་སྣང་གཉིས་པ་ད་ཡར་དཀྱིལ་དེ་སླེབས་ཚར་འགྱོ། དེ་ནས་ང་ཚོ་བུ་མོ་མཇིང་པའི་སྒང་ཁ་སྐྱེལ་བ་རེད། ཁ་ཤས་མཇིང་པའི་སྒང་ཁ་སྐྱེལ་དུས་ཙམ་པ་དེ་དམར་པོ་བཟོས། ཕ་གི་དམར་པོ་བཟོས། ཕ་གི་དམར་པོ་བཟོས། ཕ་གི་དམར་པོ་བཟོས་བསྡད་ཀྱི་འདུག་བ། ཨ་འདྲ་བྱེད་རྒྱུ་ཡོད་མ་རེད་ད། ང་ཚོ་ག་འདྲ་བྱེད་དགོས་རེད་ཟེར་ན། ཡང་རང་མུ་མཐུད་ནས་རང་གི་ལྕེ་ལེ་དེ་རེད། ལྕེ་ལེ་དེ་གི་ཨ་ཙི་གི་འོག་གི་དེ་ག་རེ་མཇིང་པའི་སྒང་ལ་ཨ་འདྲ་སྐོར་རྒྱབ། འོ་ཡ་ཕར་ཚུར་སྐོར་རྒྱབ། ཚུར་སྐོར་རྒྱབ། ཕར་སྐོར་རྒྱབ། འོ་འདྲ་བྱས་བྱས་མིའི་བུ་མོ་ཚོར་སྣང་སླེབས་ཡོད་རེད། གོ་སོང་ང་། དེ་བྱས་ཙང་དེ་བྱས་ས་བཅད་གཉིས་སུ་འདུག་བ། འོ་འདྲ་བྱས་མིའི་བུ་མོ་ཚོར་སྣང་སླེབས་ཐུབ་ཡོད་རེད། དེ་ཡིན་ན་ཁ་སྐྱེལ་ས་གི་ས་བཅད་གཉིས་པ་རེད། ད་ས་བཅད་གསུམ་པ་དེ་ཡིན་པ་ཆ་བཞག་བྱས་ན་ཚོར་སྣང་ཤུགས་ཆེ་ཤོས་རེད། གོ་སོང་ང་། ཤུགས་ཆེ་ཤོས་རང་གི་ཨ་ཙི་ཕར་བྱས་རང་ཨ་ཙི་ཚུར་བྱས་ནས་ལས་རང་ལས་ཚོར་སྣང་སླེབས་ཐུབ་ཡག་གི་ས་བཅད་ཅིག་རེད། གོ་སོང་ང་། དེ་བཤད་སྙིང་བྲོད་ན་ཨང་ཀི་666་ནེམ་ད། རང་གི་ཨ་ཙི་ཕར་ཁ་སྐྱེལ། ཨ་ཙི་ཚུར་ཁ་སྐྱེལ་ནས་ལས་རང་ལས་ཚོར་སྣང་སླེབས་ཐུབ་ཡག་གི་འོ་ཡ་ས་བཅད་ཅིག་ཡོད་རེད། དེ་བཤད་སྙིང་བྲོད་ན་ཨང་ཀི་666་ནེམ་ཤོག་ཨ། འོ་ཡ་བཤད་སྙིང་བྲོད་ན་ཨང་ཀི་666་ནེམ་ཤོག་ཨ། ང་ཚོ་དེ་ནང་ལོགས་ཁ་ཤས་འདུག་བ། གཞན་པའི་དེ་གའི་བཤད་སྙིང་བྲོད་མི་འདུག་བས། འོ་ཙི་ཕར་ནེམ་ཤོག་ཨ། འོ་ཡ་ད་དེ་ཡིན་པ་ཆ་བཞག་བྱས་ན། ང་ཚོ་བུ་མོ་ག་པར་རེད་ཟེར་ན་ཨ་མཆོག་ཨ་མཆོག་ཟེར་དུས་ཙམ་པ་ནམ་རྒྱུན་ཕུ་བརྒྱབ་ནའི་འདྲ་སྐད་བརྒྱབ་ནའི་འདྲ་གཟབ་རེ་ལངས་འདུག་བ། ག་རེ་ཡིན་ཟེར་ན་དེ་ན་སྤུ་ཡོད་རེད། རང་སོ་སོ་དེ་རིང་གོ་ད་ཨ་འདྲས་ཨ་མཆོག་ཁྲིད་དེ་ཨ་འདྲས་འཐེན་ད་དེ་སྤུ་འདུག་བ། དེ་སྤུ་ཡོད་རེད། སྤུ་སྒང་ལ་ཨ་ནི་མི་སྐད་བརྒྱབ་སྤུ་འགུལ་སྐྱོད་དང་གཟབ་རེ་ལངས་རེད་བ། ཨ་ཅང་ཅང་ཁྱེད་རང་གིས་མི་དེ་རིང་གོ་ད་ཕར་ཕྱིན་ཆེད་ལས་ཀྱི་ང་ཚོ་བུ་མོའི་གི་ཕྱི་ལོགས་ནས་ཨ་འདྲས་ཁ་སྐྱེལ་འོ་ཡ་ཨ་འདྲས་ཕར་སྐོར་བརྒྱབ་ཚུར་སྐོར་བརྒྱབ་ད་དེ་ཡིན་ན་ང་ཚོ་ཚོར་སྣང་སླེབས་ཐུབ་ཡག་གི་ས་བཅད་ཅིག་རེད། གོ་སོང་ང་། ད་ངས་ཁྱོད་ཚོ་ལ་ལག་ཁ་སྐྱེལ་ས་གི་ས་བཅད་གསུམ་དེ་ངས་རྡོག་རྡོག་ནས་མར་ལབ་ཚར་སོང་ཨ། མུ་མཐུད་ནས་ད་ལག་པ་ཐུག་ས་གི་ས་བཅད་གསུམ་དེ་ངས་ལབ་ཡོང་གོ་ཨ། ད་ཡིན་ནའི་ལ་ངས་ཁྱོད་ཚོ་ལབ་གི་ད། རྒྱལ་སྲས་ལེའུ་18། འོ་ཡ་ངས་དེ་ལབ་ཚར་མེད་ན་ཨ་ནི་ཕན་ཐོགས་མ་རེད་པ། མི་རེད་པ་ཡང་ཁོང་ཚོ་རེད་པས། ཁྱེད་རང་སྒྲོག་ཙེ་སྒང་རྒྱལ་སྲས་ལེའུ་18་ཟེར་ཡོད་ཚར་མེད་ན་ག་རེ་བྲོ་བ་ཏག་ཏག་མ་བསྡད་པ་ཞིག་འདུག་བ། འདི་དང་གཅིག་པ་རེད། ངས་རང་ཐབས་ཤེས་ག་ཚད་ལབ་ནའི་ལས་སོ་སོ་དུས་ཚོད་འདི་བས་སྐར་མ་2-3་སྐར་མ་10་ཙམ་སླེབས་མ་ཐུབ་ན་སྟོང་པ་སྟོང་རྐྱང་རེད། གོ་སོང་ང་། སྟོང་པ་སྟོང་ནག་རེད། གོ་སོང་ང་། ཕན་གར་རྐང་བྱས་ཐོགས་མ་རེད། འོ་འདི་དང་གཅིག་པ་ད་ངས་གཤམ་ལ་མུ་མཐུད་ནས་ལག་པ་ཐུག་ས་གི་ས་བཅད་གསུམ་དེ་ལབ་ཉན་ཡིན་པ། ཡིན་ནའི་ལས་སྔོན་དང་པོ་ཁྱོད་ཚོ་རྒྱལ་སྲས་ལེའུ་18་ནང་ཚ་དེ་ཡོད་པས། དུས་ཚོད་དེ་ཡོད་པས། དུས་ཚོད་སྐར་མ་ཡོད་པས། ད་མེད་མགྱོགས་ཤོག་ཏུ་ཡོད་རེད། ད་ཁྱད་པར་མ་རེད། གོ་སོང་ང་། ད་ངས་དེ་ཐབས་ཤེས་ལབ་ལབ་ལབ་སྐར་མ་བཅུ་གྲངས་ཙམ། ད་ངས་དེ་སྐར་མ་3-4་ཙམ་ལབ་ཚར་སོང་། ད་དུང་ལག་པ་ཐུག་ས་གི་ས་བཅད་གསུམ་ཡོད་རེད། དེ་ཡིན་ན་ངས་མར་ལབ་ཀྱི་རེད། ཡིན་ནའི་ལས་ཅོག་ར་མེད་པས། སོ་སོ་བས་ག་རེ་འདི། དུས་ཚོད་ཐུང་དྲགས་ན་རང་མིའི་བུ་མོ་ཁ་ག་ཚད་སྐྱེལ་ནའི་ལས་མིའི་བུ་མོ་འོ་དེ་ད་མི་ཤ་དང་ཤ་རྡུང་གི་རྒྱག་གི་རེད་པ། ཕར་བྱས་ཚུར་བྱས་ཤ་དང་ཤ་རྡུང་གི་རྒྱབ་དུས་སྐར་མ་15་སླེབས་མ་ཐུབ་དེ་སྟོང་པ་སྟོང་རྐྱང་རེད། འོ་ཡ་ད་སྟོང་པ་རེད་པ། མི་ཁྱོད་ཚོ་ལས་ཕར་རིང་བཏང་སྙིང་བྲོ་བ་རེད། ཡ་ད་ང་ཚོ་དུས་ཚོད་རིང་བཏང་སྙིང་བྲོ་མགྱོགས། རྒྱལ་སྲས་ལེའུ་18་ནང་གི་ཚ་དེ་གོ་སྙིང་བྲོ་མགྱོགས་ཡོད་ན་ཨང་ཀི་666་ནེམ་ད། ངས་འདི་ནས་ཏོག་ཙམ་མུ་མཐུད་ནས་ད་ལག་པ་ཐུག་ས་གི་ས་བཅད་གསུམ་དེ་ངས་མུ་མཐུད་ནས་ལབ་ཉན་ཡིན་ཨ། སྔོན་དང་པོ་རྒྱལ་སྲས་ལེའུ་18་ནང་གི་ཚ་དེ་མེད་མགྱོགས། དུས་ཚོད་རིང་པོ་མེད་མགྱོགས་དེ་གི་ཨང་ཀི་666་ནེམ་ད། ངས་མི་ག་ཚད་དོར་སྟོན་ད། དེ་ནས་ངས་ཁྱོད་ཚོ་དོན་དག་གཅིག་ལབ་དགོས། ཁ་ཤས་དེ་རིང་ངའི་སྐད་འཕྲིན་སྡོམ་ཚར་ན་ལམ་སང་སྒོར་སྨན་ཁང་ནང་ཡོད་ཚད་བཟོད་ཐུབ་མ་རེད་པ། དེ་སྐྱིད་དེ་ངས་ཁྱོད་ཚོ་དུས་ཚོད་ལས་རིང་བཏང་གི་ཐབས་ཤེས་ཆུང་ཆུང་ཞིག་ལབ་དགོས། དེ་ལས་ངས་ཐེབས་ཐོག་ནང་ལབ་ཡོང་གོ་ཨ། སྔོན་དང་པོ་ཁྱོད་ཚོ་སྐར་མ་15་གོ་སྙིང་བྲོ་མགྱོགས་དེ་གས་སྔོན་ལ་ཨང་ཀི་666་ནེམ་ཤོག་ཨ། ཐབས་ཤེས་ལས་ཤེས་སྙིང་བྲོ། སྐར་མ་15་ལས་གོ་སྙིང་བྲོ་ན་ཨང་ཀི་666་ནེམ་ཤོག་ཨ། མི་གཅིག་གཉིས་གསུམ་བཞི་ལྔ། མི་ལྔ་མ་ཤོར་མ་རེད། ནེམ་ཤོག་ཨ། མི་ལྔ་བྱས། ལྔ་དྲུག་མི་དྲུག་བྱས་བདུན་བྱས། ཨང་ཀི་666་ད། དྲུག་བྱས་བདུན་བྱས་བརྒྱད་དགུ། 10། 11། 11་བྱས་12། 13། མགྱོགས་ནེམ་ཤོག་མི་13་བྱས། 14་15་བྱས། 16་17་བྱས། 18་19་20། 21། 22། ད་ང་ཚོ་མི་30་ལྷག་འདུག་ཨ། ཨ་འདྲས་ད་ཁོ་ན་ཚོ་མི་30་ནང་ལ་ད་ང་སྔོན་དང་པོ་མི་20། ཁྱོད་ཚོ་སྔོན་ལ་ངའི་སྐད་འཕྲིན་ཡར་སྡོམ་ཤོག་ཨ། སྔོན་དང་པོ་སུ་སྔོན་ལ་སླེབས་ན་སུའི་སྐད་འཕྲིན་དེ་ཡར་སྔོན་ལ་འདི་བྱིན་ད། ག་ས་སྔོན་ལ་སུ་བཟོས་ཐུབ་མཁན་འདྲ་བྱིན་ད། སུ་སྔོན་ལ་ངའི་སྐད་འཕྲིན་སྡོམ་ན་སུ་སྔོན་སུའི་གི་དུས་ཚོད་དེ་སྔོན་ལ་བཟོ་མཁན་ཡིན། ད་ང་ཚོ་དྲི་བ་ཅན་ན་སྡོད་ཨ། ཐབས་ཤེས་དེ་ཡིན་ན་དུས་ཚོད་རིང་བཏང་ཐབས་ཤེས་དེ་ནི་ཡིན་ན་སེམས་ཁམས་ཐོག་ནས་ཡིན་འདྲ་སྐྱེས་པའི་དབང་པོ་ཐོག་ནས་ཡིན་འདྲ་ཕར་དུས་ཚོད་རིང་བཏང་ཐབས་ཤེས་དེ་ནི་ངས་དྲི་བ་ཅན་ན་ལབ་གི་རེད། རང་ཡང་སྐད་འཕྲིན་སྡོམ་བྱས་ལབ་དང་ཟིན་མེད་ལབ་མི་ཡོང་ཨ། ད་སྔོན་དང་པོ་ཁྱོད་ཚོ་འོ་ཡ་དུས་ཚོད་རིང་བཏང་སྙིང་བྲོ་མགྱོགས། ཐབས་ཤེས་ཤེས་སྙིང་བྲོ་མགྱོགས། སྔོན་དང་པོ་ཁྱོད་ཚོ་དུས་ཚོད་རིང་བཏང་མཁན་དེ་གས་ངའི་སྐད་འཕྲིན་སྡོམ་སྡོམ་ཚར་ན་ཚུར་ལོག་ཤོག་ཨ། ཐབས་ཤེས་དེ་ནི་དྲི་བ་ཅན་ན་མ་ལབ་ཡ་ཡིན། གོ་སོང་ང་། སྔོན་དང་པོ་སྐར་མ་15་གོ་སྙིང་བྲོ་མགྱོགས་དེ་གས་ངའི་སྐད་འཕྲིན་ཡར་སྡོམ་ཤོག་སྐད་འཕྲིན། ད་ང་ཚོ་མི་ རྒྱུན་ཤོ་ལག་སོ་ཨ་ངའི་མིག་ཕར་ཚུར་ལྟ་འདུག་ཨ། འདི་ག་རེ་ཡིན་ཟེར་ན་ཁ་པར་ངའི་མདུན་ནས་ཡོད་སྐད་འཕྲིན་གཏོང་མེད་མེད་ངས་ལྟ་གི་རེད། མི་20་ཁེངས་ཚར་ན་ཨ་ནི་ང་ཚོ་མུ་མཐུད་ནས་འོ་ཡ། ག་རེ་བཤད་དགོས་ན་བཤད་གི་འདུག་གོ་ཤོག་ཨ། དུས་ཚོད་རིང་དང་ཐབས་ཤེས་ཡིན་ནའི་འདྲ། ལག་པ་ཐུག་ས་གི་ས་ཆ་གསུམ་ཡིན་ནའི་འདྲ་དེ་གས་ངས་མུ་མཐུད་ནས་མར་ལབ་མཁན་ཡིན། ད་གལ་སྲིད་ཁྱོད་ཚོ་དོན་དུ་བསྡོམས་ཚར་མེད་ན་ཨ་ནི་ངས་ཨང་ཀི་ལོ་ཞེས་བསྡད་ཡིན་ད། འོ་ཡ་ད་ང་ཚོ་སྐར་མ་གཉིས་གསུམ་ནང་ལོགས་ལ་བསྡོམས་ཚར་བྱེད་ཨ། སྐད་འཕྲིན་ཨང་གྲངས། 186། 8919། 2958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 ། འོ་ཡ་ང་ཚོ་མི་20་ནང་མི་གསུམ་ག་བསྡོམས་ཚར་སོང་ཨ། 186། 8919། 2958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 ། འོ་ཡ་ང་ཚོ་མི་ལྔ་ག་མི་དྲུག་མི་བདུན་ག་བསྡོམས་ཚར་སོང་ཨ། མི་20་ནང་མི་བདུན་ག་བསྡོམས་ཚར་སོང་། ལྷག་མ་དེ་གས་མགྱོགས་སུ་ན། 186། 8919། 2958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 ། དོན་དག་མི་10་ག་བསྡོམས་ཚར་ན་ཨ་ནི་ང་ཚོ་མུ་མཐུད་ནས་མར་དུས་ཚོད་རིང་དང་ཐབས་ཤེས་འདི་འོ་ཡ་མུ་མཐུད་ནས་མར་ལབ་མཁན་དང་ངས་རྣམ་པ་དུས་ཚོད་ཐུང་དྲགས་མཁན་དེ་གས་མགྱོགས་སེ་ཡར་བསྡོམས་ཤོག་ཨ། སྐད་འཕྲིན་ཨང་གྲངས་ 186། 8919། 2958། 186། 8919། 2958། 186། 8919། 2958། འོ་ཡ། ད་ང་ཚོ་ངས་དང་པོ་དུས་ཚོད་རིང་བཏང་གི་ཐབས་ཤེས་འདི་ལབ་དགོས་ད། དེ་ཡིན་ན་ཁྱེད་རང་དང་ཁྱེད་རང་ཨ་ཅེ་མཉམ་དུ་ཨེ་འདྲས་སུ་ལུས་འབྲེལ་ཞུ་དུས་ཙམ་པ། དུས་ཚོད་ཐུང་ཐུང་བྱས་ཨ་ནི་ལམ་སང་ཤོར་འགྲོ་འདུག་ཨ། ག་འདྲས་བྱས་པ་རེད་ཟེར་ན་ང་ཚོ་སྐྱེས་པའི་དབང་པོ་མགོ་དང་རྩ་བ་ཟེར་འདྲ་དབྱེ་བ་བཅད་ཡོད་པ། དེའི་དཀྱིལ་དེ་ཁྱོད་ཚོ་མགོའི་ནང་ལོགས་འཛུལ་ཏེ་འགྱོ་ས་ཞིག་ཞུམ་འདུག་འོ་དེ་མཛུབ་གུ་གཉིས་ཀྱིས་འདྲས་ནེམ་ཤོག་ཨ། མཛུབ་གུ་གཉིས་ཀྱིས་འདྲས་ནེམ། ནེམ་ཚར་དུས་ཙམ་པ་ཨ་ནི་ལག་པ་དེ་མར་གློད། ག་ཚད་ནེམ་དགོས་རེད་ཟེར་ན་སྐར་ཆ་20་གཡས་གཡོན་ནེམ། ནེམ་ཚར་དུས་ནེམ་ཚར་བ་ཨ་ནི་མུ་མཐུད་ནས་ལུས་འབྲེལ་ཟེར། དེ་ཡིན་ན་དུས་ཚོད་རིང་བཏང་གི་ཐབས་ཤེས་ཅིག་རེད། གོ་སོང་ཨ། འོ་ཡ་ད་ངས་ཁྱོད་ཚོ་དེ་ཐབས་ཤེས་ལབ་ཚར་སོང་ཨ། དེ་ནས་ང་ཚོ་གྲོགས་པོ་བྱས་ན་ཡང་གསར་པ་ལེན་མགྱོགས་མང་སེ་སླེབས་སོང་ཨ། གསར་པ་ལེན་མགྱོགས་དེ་གས་ཁམས་བཟང་ཨ།关注བྱས་མེད་མགྱོགས་关注མང་སེ་གནང་རོགས་བྱེད་ཨ།关注བྱས་མེད་མགྱོགས་关注མང་སེ་གནང་རོགས་བྱེད་ཡ་ཁོང་ཚོ། གསར་པ་ལེན་མགྱོགས་ཁམས་བཟང་ཨ། ཁམས་བཟང་ཁམས་བཟང་། ད་ང་ཚོ་མུ་མཐུད་ནས་དེ་ནས་མ་ཨོ་直播སྐོར་སྐད་ཆ་བྱས་ཡོད་ཨ། 直播བྱེད་དུས་ཙམ་པ་ད་ང་ཚོ་འདི་ནང་ག་བཤད་ཡོད་མེད་གསར་པ་ལེན་མགྱོགས་དེ་གས་ཧ་གོ་གི་ཡོད་མ་རེད། ང་ཚོ་དེ་ནང་ལོགས་ད་ང་ཚོ་ལུས་འབྲེལ་སྐོར་བཤད་ས་རེད། གོ་བྱུང་ང་། ལུས་འབྲེལ་ཧ་གོ་ར། ཕོ་མོའི་འཚོ་བ་དེ་ཕོ་དང་མོ་འོ་ཡ་ཨ་འདྲས་སུ་གཟུགས་པོ་རྒྱག་རྒྱག་བྱས་ནི་སྤུ་གུ་སྐྱེ་ཡག་གི་ད་འདི་བཟོ་ལྟ་ཞིག་མེད་པས། འོ་དེ་ལུས་འབྲེལ་བཟོ་བ་རེད། གོ་བྱུང་ང་། ད་གཤམ་ལ་ང་ཚོ་直播间ནང་བཅུག་ཤོག་ཁྱོད་ཚོ་འོ་ཡ་ང་ལ་ལན་རྒྱབ་ཤོག་ཨ། ལན་རྒྱབ་ཤོག་ཨ། ང་ཚོ་直播间ནང་བཅུག་ཤོག་གསར་པ་ལེན་མགྱོགས་ཡིན་ནའི་འདྲ། ད་ལྟ་བསྡད་མགྱོགས་ཡིན་ནའི་འདྲ། བཅུག་ཤོག་ཁྱོད་ཚོ་ང་ལབ་ཤོག་ད། ད་དགོང་ང་དང་ལུས་འབྲེལ་བྱ་རག་བྱུང་ངས། ད་དགོང་ང་དང་ལུས་འབྲེལ་བྱ་རག་བྱུང་ངས། ད་དགོང་ང་དང་ལུས་འབྲེལ་བྱ་རག་ཡོད་ན་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་དེ་ངའི་评论区ནང་ཅིག་བྲིས་གནང་དང་། ཁྱེད་རང་ད་དགོང་ང་དང་ལུས་འབྲེལ་བྱ་རག་བྱུང་ངས། ལུས་འབྲེལ་བྱ་རག་ཡོད་ན་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་དེ་ངའི་评论区ནང་ཅིག་བྲིས་ཤོག་ཨ། ད་དགོང་ང་དང་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་ཡ་ཐེངས་མ་གཅིག་བྱས་ཡོད་ན་ཨང་ཀི་གཅིག་ཐེངས་མ་གཉིས་བྱས་ཡོད་ན་ཨང་ཀི་གཉིས། ད་ཐེངས་མ་གསུམ་བྱས་ཡོད་ན་ཨང་ཀི་གསུམ། ཐེངས་མ་བཞི་བྱས་ཡོད་ན་ཨང་ཀི་བཞི། འོ་ཁྱེད་རང་ད་དགོང་ང་དང་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་དེ་ངའི་评论区ནང་མར་ཅིག་བྲིས་ཤོག་ཨ། ད་དགོང་ང་དང་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་དེ་ངའི་评论区ནང་ལོགས་ལ་ཨ། 有一次，昨天晚上 ཟེར། ཐེངས་མ་གཅིག་རང་གཅིག་ཨེ། གཅིག་འདི་འདྲ་པོ་བྱས། གསུམ་ཨེ། གསུམ་བྱས། དོན་དག་ཡོད་པས། གཞན་པའི་དེ་གས་ལུས་འབྲེལ་ཐེངས་མ་ག་ཚད་བྱས་པ། འོ་དེ་མར་བྲིས་ཤོག་གཞན་པའི་དེ་གས་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འདི་མར་བྲིས་ཤོག་ད་ཁོང་ཚོ། འོ་ཡ་ཐེངས་མ་གཅིག་ཡིན་ན་ཨང་ཀི་གཅིག་མར་བྲིས་ཤོག་ཐེངས་མ་ལྔ་ཡིན་ན་ཨང་ཀི་ལྔ། ད་ཡང་ཁ་ཤས་ང་ནང་བཞིན་གྱི་ག་རེ་དགའ་རོགས་ཁྲིད་དེ་མེད་མགྱོགས། དགའ་རོགས་མེད་མགྱོགས། ལུས་འབྲེལ་བྱེད་མེད་མགྱོགས་དེ་གས། འོ་ཡ་དེ་ཨང་ཀི་ཀླད་ཀོར་ནེམ་ད། ཨང་ཀི་ཀླད་ཀོར། ཨང་ཀི་ཀླད་ཀོར་ནེམ་ཤོག་ཨ། 一次30分，30个小时。 ཨེ་ཝེ་ཉི་མ་གཅིག་ལ་ཆུ་ཚོད་24ཡོད། 24མ་ཞོག་མ། ཁྱེད་རང་གིས་དགོང་དག་གཅིག་ནང་ཐེངས་མ་གཅིག་ལ་སྐར་མ་ཆུ་ཚོད་30ད་ཉི་མ་ཉིན་གང་ལུས་འབྲེལ་གཅིག་དང་གཅིག་བྱས་བྱས་བསྡད་ཡོད་པས། ཤེས་ན་ནུ་གཅིག་རྫུན་མ་ཤོད་ཨ། ཐེངས་མ་100ད་བཀོད་ཅིག་ཐེངས་མ་100ད་གཡུག་ཤོག་ད་སོ་སོ་བཟོས་ཡོང་གི་འདུག་བ། དེ་ནས་ཐེངས་མ་100ད་ཡང་ཉན་ན་གཡུག་ཤོག་ཨ། གཞན་པའི་དེ་གས་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་མར་བྲིས་ཤོག་ཨ། མར་评论区ནང་བྲིས་ཤོག་ འོ་ཡ་ད་མ་བྲིས་ཤུ་མ་བྲིས་ཤུ། ལས་གོ་ལས་གོ་ཟེར་ད་ཉལ་ལ་རེད་ཨ། ད་ང་ཚོ་ལུས་འབྲེལ་བྱེད་མཁན་མང་པོ་འདུག་ཨ། ལུས་འབྲེལ་བྱེད་མཁན་ད་ཡང་ཁ་ཤས་མང་དྲགས་པ་བཟོ་འདྲ་ཅིག་དང་ཁ་ཤས་ཡང་ཉུང་དྲགས་པ་བཟོ་འདྲ་ཨེ་འདྲ་བྱེད་ཀྱི་འདུག་ཨ། ད་ངས་ཁྱོད་ཚོ་ལབ་ཡོང་གོ་ཨ། ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེངས་གྲངས་དེ་མར་ལྟ་ཡོད་རེད། ལོ་ལ་བལྟས་བྱས་ཁྱེད་རང་གི་ལུས་འབྲེལ་ཐེངས་གྲངས་ཐེངས་མ་ག་ཚོད་བྱས་ཡོད་དགོས་མེད་དེ་ཨོ་མར་ཅིག་ལྟ་ཡོད་རེད། ད་གཤམ་ལ་ཅོ་ཅོ་ཁྱོད་ཚོ་ངའི་ཁ་ཉན་ཨ། ཁྱེད་རང་སོ་སོ་ལོ་ག་ཚོད་ཡིན་པ་འོ་དེ་ངའི་评论区ནང་ཅིག་བྲིས་གནང་དང་། ཁྱེད་རང་ལོ་ག་ཚོད་ཡིན་པ་འོ་དེ་ངའི་评论区ནང་ཅིག་བྲིས་དང་། ཁྱེད་རང་ལོ་20ཡིན་ན་གི་20། ལོ་30ཡིན་ན་གི་30། ལོ་45ཡིན་ན་གི་45ཡིན་ན་འདྲ། ད་ཁྱེད་རང་ལོ་ག་ཚོད་ཡིན་པ་འོ་དེ་མར་ཅིག་བྲིས་གནང་དང་། ལོ་ག་ཚོད་ཡིན་པ་ལོ། ལ་ན་རོ་ལོ། ལོ་ག་ཚོད་ཡིན་པ་ལོ། ལོ་30། ལོ་60། ད་དུང་ག་ཚོད་ཡོད་ཁོང་ཚོ་ལབ་ཤོག་ཨ། ལོ་ག་ཚོད་ཡིན་པ་དེ་ད་སོ་སོའི་ལོ་སོ་སོས་ཧ་གོ་ར་མི། མི་ཤེས་ལོ་མ་ཤེས་ན་སོ་སོའི་ཐེར་འདོན་ནང་ཅིག་ལྟོས་དང་ལོ་ག་ཚོད་ཡིན་མེད། ལོ་30ཨེ། ད་དུང་ཡོད་པས། ལོ་ག་ཚོད་ཡིན་པ་ལབ་ཤོག་ཨ། ལོ་41། ཨོ། གཞན་པའི་དེ་ཡང་ལབ་ཤོག་ཨ། ལོ་50ཐམ་པ་བྱས། ད་དུང་ཡོད་པས། ཁྱོད་ཚོ་ལོ་ག་ཚོད་ཡིན་པ་འོ་དེ་评论区ནང་མར་ཅིག་བྲིས་ཤོག་ཨ། 你有几个老公啊？老公གཅིག་མ་གཞི་老公གསུམ་ཙམ་བཞི་ཙམ་ག་པར་ཡོད་རེད་ཝེ། མང་པོ་འདྲ་ག་ནས་འཚོལ་ག་འགྲོ་རེད། ཡོད་མ་རེད་ད། ད་ལྟ་老公གཅིག་རང་གཅིག་ལ་གཡུག་ད་དགའ་རོགས་འཁོར་མེད་ཨ། ངས་老公ད་གཡུག་ཤོག་དགའ་རོགས་འཁོར་མེད། ལོ་60ས་ལོ་90ས་ལོ་90ད་ལུས་འབྲེལ་བྱེད་མཁན་ག་ག་རེད་ཅོ། ལབ་ཤོག་ཨ། ལོ་ག་ཚོད་ཡིན་པ། 上次看到了，上次看到什么？འོ་ཡ་ད་ང་ཚོ་直播间ནང་འདྲེན་ད། ང་ཚོ་ངས་དང་པོ་ང་ནང་བཞིན་ལོ་20ནས་29བར་ཡོད་མཁན་ཡོད་པས། ང་ཚོ་直播间ནང་ལོ་20ནས་29བར་ཡོད་མཁན་ཡོད་པས། ཡོད་ན་ཨང་ཀི་66སྣོན་ད། ང་ཚོ་ལོ་འོ་ཡ་ང་ནང་བཞིན་ལོ་20ནས་29བར་ཡོད་མཁན་ཡོད་ན་ཆ་ཚང་ལོ་ག་ཨང་ཀི་66སྣོན་གནང་ད། ལོ་20ནས་29བར་ཡོད་མཁན། ལོ་20ནས་29བར། ཡོད་ན་ཨང་ཀི་66སྣོན་ད། ཁོ་ཚོ། འོ་ཡ་ང་ནང་བཞིན་ལོ་20ནས་29བར་ཡོད་མཁན་ཡོད་ན་ཆ་ཚང་ལོ་ག་ཨང་ཀི་666སྣོན་ཤོག་ཨ། ཨང་ཀི་666། འོ་ཡ། ལབ་ཤོག་ཨ། ང་ནང་བཞིན་ལོ་འོ་ཡ་20ནས་29བར་ཡོད་ན་ཨང་ཀི་666སྣོན་ཤོག་ད་ཁྱོད་ཚོ་ལོ་20ནས་29བར་ང་ཚོ་ལོ་ཆུང་རེད་པ། ལོ་ཆུང་ཤོར་ནས་སུ་དུས་ལུས་འབྲེལ་གྱི་ཐེངས་གྲངས་འདི་གཞན་པའི་ལས་མང་ཡོད་རེད། ག་ཚད་རེད་ཟེར་ན་ང་ཚོ་ཉི་མ་10ནང་ཐེངས་མ་བརྒྱད་བྱས་ཡོད་རེད། གོ་བྱུང་ཨ། ཉི་མ་10ནང་ཐེངས་མ་བརྒྱད། དེ་ཡིན་ན་ང་ཚོ་ལོ་གྲངས་བལྟས་བྱས་ག་རེ་ལུས་འབྲེལ་ཐེངས་གྲངས་ཀྱི་ལོ་20ནས་ལོ་29བར་རེད། ད་གཤམ་ལ་ག་ཚད་རེད་ཟེར་ན་ལོ་30ནས་39། འོ་ཡ། ལོ་30ནས་39བར་ཡོད་ན་ཆ་ཚང་ལོ་ག་ཨང་ཀི་དང་པོ་སྣོན་ཤོག་ད། ལོ་30ནས་39བར་ཡོད་མཁན་ཡོད་ན་ཆ་ཚང་ལོ་ག་ཨང་ཀི་དང་པོ་སྣོན་ཤོག་ཨ། ལོ་30ནས་39བར་ཡོད་ན་ཆ་ཚང་ལོ་ག་ཨང་ཀི་དང་པོ་སྣོན་ཤོག་ཨ། ལོ་30ནས་39བར་ཡོད་མཁན། འོ་ཡ། ལོ་30ནས་39བར་ཡིན་ན་ད་ཁྱོད་ཚོ་ཉི་མ་10ནང་ཐེངས་མ་བརྒྱད་མ་རེད་ད། ཁྱོད་ཚོ་ཉི་མ་20ནང་ཐེངས་མ་བདུན། ཉི་མ་20ནང་ལོགས་ཐེངས་མ་བདུན་རེད་ད། ཉི་མ་20ནང་ལོགས་ལ་ཐེངས་མ་བདུན། གོ་སོང་ང་། དེ་ཡིན་ན་ཁྱོད་ཚོའི་ལུས་འབྲེལ་གྱི་ཐེངས་གྲངས་འདི་རེད། དེ་ནས་ང་ཚོ་ལོ་40སླེབས་སོང་ང་། ལོ་40ནས་49བར་ཡོད་ན་ཆ་ཚང་ལོ་ག་ཨང་ཀི་གཉིས་པ་སྣོན་ཤོག་ད། ལོ་40ནས་49བར་ཡོད་མཁན་ཡོད་ན་འོ་ཡ་ཨང་ཀི་གཉིས་པ་སྣོན་ཤོག་ཨང་ཀི་གཉིས་པ། ལོ་40ནས་49བར་ཡོད་ན་ཨང་ཀི་གཉིས་པ་སྣོན་ཤོག་ཨ། ལོ་40ནས་49བར་ཡོད་ན་འོ་ཡ་ཨང་ཀི་གཉིས་པ་སྣོན་ཤོག་ཨ། མི་གཅིག་བྱས་མི་གཉིས་བྱས་མི་གཉིས་མ་ཤོར་མ་རེད། གཞན་པའི་དེ་ག་ལབ་ཤོག་ཨ། ལོ་40ནས་49བར་ཡིན་ན་ཆ་ཚང་ཨང་ཀི་གཉིས་པ་སྣོན་ཤོག་ཨ། ད་དེ་ཡིན་ཆ་ཆ་བྱས་ན་ང་ཚོ་ལོ་ཟླ་གཅིག་ནང་ལུས་འབྲེལ་ཐེངས་མ་ག་ཚོད་བྱས་ཡོད་མེད་དེ་ལབ་གུན་ད། ལོ་40ནས་49བར། 41 42 43 44 45 46 47 48 49། འོ་ཡ། ད་ང་ཚོ་དེ་ཡིན་ཆ་ཆ་བྱས་ན་ལུས་འབྲེལ་གྱི་ཐེངས་གྲངས་དེ་འདི་རེད། ཟླ་གཅིག་ནང་ཐེངས་མ་དྲུག་ཉི་མ་30ནང་ཐེངས་མ་དྲུག་དང་ཉི་མ་30ནང་ལོགས་ཐེངས་མ་དྲུག་དེ་ཡིན་ན་ཁྱོད་ཚོ་མཚམས་ཤོས་ཀྱི་ལུས་འབྲེལ་གྱི་ཐེངས་གྲངས་དེ་རེད་ཤག་དེ་ནས་ག་ཚད་རེད་ཟེར་ན་ང་ཚོ་ལོ་50སླེབས་སོང་ང་། ད་ང་ཚོ་ལོ་50ནས་59བར་ཡོད་མཁན་ཡོད་ན་ཆ་ཚང་ཨང་ཀི་གསུམ་པ་སྣོན་ཤོག་ད། ལོ་50ནས་59བར་ཡོད་མཁན་ཡོད་ན་ཆ་ཚང་ཨང་ཀི་གསུམ་པ་སྣོན་ཤོག་ཨ། ལོ་50ནས་59བར་ཡོད་མཁན་ཡོད་ན་ཆ་ཚང་ཨང་ཀི་གསུམ་པ་སྣོན་ཤོག་ཨ། འོ་ཡ། ད་ང་ཚོ་ལོ་50ནས་59བར་ཡིན་ན་ང་ཚོ་ཡང་མང་པོ་བྱ་ཡོད་མ་ད། ཡང་ལོ་ཡར་སླེབས་ཚར་བ་ག་ཚད་རེད་ཟེར་ན་ཉི་མ་40ནང་ལོགས་ལ་ཐེངས་མ་ལྔ། མ་རེད་མ་རེད་མ་རེད། ལོ་འདྲ། རེད། ཉི་མ་40འི་ནང་ལོགས་ཐེངས་མ་ལྔ་རེད། གོ་བྱུང་ང་། ལོ་50ནས་59བར་ཡིན་ན་ཉི་མ་40འི་ནང་ཐེངས་མ་ལྔ། དེ་ཡིན་ན་ཁྱོད་ཚོ་མཚམས་ཤུལ་གྱི་ལུས་འབྲེལ་གྱི་ཐེ་གྲངས་དེ་རེད། གོ་བྱུང་ང་། ད་ང་ཚོ་འོ་ཡ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེ་གྲངས་དེ་ངས་ཁྱོད་ཚོ་དེ་ནས་མར་བསླབ་ཚར་སོང་ང་། ད་དེ་ནས་མར་བསླབ་ཚར། ད་གཤམ་ལ་ང་ཚོ་ཆུ་ཁོལ་ཅན་ནང་ཅོ་ཅོ་ཁ་ཤས་ནི་དགོང་དག་གཅིག་ནང་དེ་ལས་མང་ཙམ་འདྲ་བྱེད་ཀྱི་འདུག་ཨ། ཁ་ཤས་ནི་ངའི་ཁ་ཉན་མ་རེད། མང་པོ་ཞེད་སྣང་བྱེད་ཀྱི་རེད། ད་དེ་ཁྱེད་རང་སོ་སོའི་འདོད་པ་རེད། ད་ག་རེ་བྱ་བ་རེད་ཟེར་ན་ལུས་འབྲེལ་ཐེངས་མ་གཅིག་བྱེད་དུས་ཙམ་པ་སྤུས་ཚད་ཡོད་མགྱོགས་བྱེད་དགོས་ར་མི་ཡག་པོ་ཞིག་འོ་ཡ། ད་ཅོ་ཅོ་ཁྱོད་ཚོས་ང་དྲང་པོ་དྲང་བཞག་ཕར་ལབ་ཤོག་ཨ། ཁྱོད་ཚོ་ལུས་འབྲེལ་ཐེངས་མ་གཅིག་བྱེད་དུས་ཙམ་པ་འོ་ཡ་སྐར་མ་ག་ཚད་བྱེད་ཐུབ་ཡོད་པ། ཨ་ཁོ་ཚོ། ཁྱོད་ཚོ་སྐར་མ་ག་ཚད་བྱེད་ཐུབ་ཡོད་པ། སྐར་མ་1ཡིན་ན་ཨང་ཀི་1། སྐར་མ་2ཡིན་ན་ཨང་ཀི་2། སྐར་མ་ག་ཚད་བྱེད་ཐུབ་ཡོད་པ། འོ་དེ་ངས་ཕིང་ལོན་ཆུ་ནང་ཅིག་བྲིས་ཤོག་ཨ། སྐར་མ་ག་ཚད་བྱེད་ཐུབ་ཡོད། སྐར་མ་5ཨེ། སྐར་མ་1ཡིན་ན་ཨང་ཀི་1། སྐར་མ་2ཡིན་ན་ཨང་ཀི་2། འོ་ཡ། 20 30 40 50། སྐར་མ་ག་ཚད་བྱེད་ཐུབ་ཡོད་པ། འོ་དེ་ཕིང་ལོན་ཆུ་ནང་བྲིས་ཤོག་ཨ། སྐར་མ་10ཨེ། ལས་ཐུང་དུས་ཐུང་དྲགས་འདུག་ཨ། 21ཨེ། སྣང་དག་ཡོད་མ། སྐར་མ་8ཟེར་ཉན་འདྲ། དུས་ཚོད་ཐུང་དྲགས་རེད། ཤུང་འདི་མ། སྐར་མ་8ཟེར་ན་དུས་ཚོད་ཐུང་དྲགས་ཤག་ཨ། སྐར་མ་2ཟེར། སྐར་མ་2དུས་ཚོད་ཐུང་དྲགས། སྐར་མ་8ཨ། སྐར་མ་8ད་རང་བྱེད་ཐུབ་འདུག་ཨེ། སྐར་མ་8ཡོད་ས། སྐར་མ་2ལ་བསྡད་ཐུབ་ཡོད་མ། ད་ལྟ་སྐར་མ་8ཡང་རང་ཡོང་པ། ཁ་ཤས་འདྲ་རེད། མང་ཆེ་འདྲ། སོ་སོ་འཇོན་གོ་མ། རྫུན་མ་རང་ལབ་ཤི་བསྡད་རེད། རྫུན་མ་ལབ་ནས་ལས་ལབ་ཤིག་མ་རེད། འོ་ཡ། གཞན་པའི་དེ་ག་ལབ་ཤོག་ཨ། ཐེངས་མ་སྐར་མ་6ཨེ། སྐར་མ་6དུས་ཚོད་ཐུང་དྲགས་ཤག་ཅོ། ཨོ་ཙི། སྐར་མ་25ཡིན་ན་འཁྲབ་དོ་ཨ། ཡིད་ཅིང་ཀོ་ཀོ་དེ་ལ། སྐར་མ་20ཨེ། སྐར་མ་20ད་ཅོ་རང་སྐར་མ་20ཡོད་ཆ་ཤ་རྩེ་གྲ་རེད། གོ་བྱུང་ང་། འོ་ཡ། ང་ཚོ་ལུས་འབྲེལ་ཟེར་དེ་དུས་ཚོད་དེ་འགོར་བ་ལས་ལས། ད་དུས་ཚོད་མེད་ན་ཕན་ཐོགས་ཡོད་མ་རེད། གོ་བྱུང་ང་། དུས་ཚོད་ཐུང་དྲགས་ན་ཨ་ནི་རང་སྐྱེ་བའི་དབང་པོ་བས་རིང་པོ་གནམ་ནང་བཞིན་ཡོད་ནའི་ལས་ཕན་ཐོགས་ཡོད་མ་ད། ད་གཤམ་ལ་འདྲེ་ད་ཁོ་ཚོ་ང་ཚོ་直播间ནང་མང་པོ་འདྲེ་ག་རེ་དུས་ཚོད་ཐུང་དྲགས་ངན་འདྲེ་དེ་ངའི་ཕྱོགས་གཏོགས་འདུག་ཨ། ད་གཤམ་ལ་ང་ཚོ་直播间ནང་ལོགས་ལ་ཁྱེད་རང་སྐར་མ་15སླེབས་མ་ཐུབ་བྱས། ད་སྐར་མ་15སྒུག་སྙིང་བྲོ་མགྱོགས་མི་ཡོད་ན་ཨང་ཀི་6660མནན་ཤོག་ཨ། འོ་ཡ། དེ་ནས་ངས་གཤམ་ལ་འོ་ཡ་འདི་ལབ་མཁན་ཡིན། ག་ས་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་གཉིས་ཡོད་ཨ། གཉིས། གཉིས་མ་གསུམ་ཡོད་ཡ། ད་གསུམ་ལབ་མཁན་ཡིན། དུས་ཚོད་ལེགས་རིང་བཏང་ཡ་གི་ཐབས་ཤེས་གསུམ་དེ་ངས་直播间ནང་ལབ་མཁན་ཡིན། ད་ཐབས་ཤེས་ལས་ཤེས་སྙིང་བྲོད། ཁྱོད་ཚོ་ལས་དུས་ཚོད་ལས་རིང་བཏང་སྙིང་བྲོད་ན་ཨ། ངས་དང་པོ་དུས་ཚོད་ཕར་རིང་བཏང་མཁན་གྱི་ཅོ་ཅོ་ཁྱོད་ཚོ་ངེད་ལ་ཨང་ཀི་6660མནན་དང་། འོ་ཐབས་ཤེས་དེ་ངས་གཤམ་ལ་མར་ལབ་ཀྱི་རེད། འོ་ཁྱེད་རང་སེམས་ཁྲལ་མ་བྱེད་ཤིག་ཡང་ཁ་ཤས་སྐད་འཕྲིན་སྡོམ་བྱ་ཐབས་ཤེས་ལབ་དང་ཟེར་འདུག་སྐད་འཕྲིན་སྡོམ་བྱ་ཐབས་ཤེས་ལབ་མཁན་ཡོད་མ། ད་ཡིན་ན་ལས་ཁྱེད་རང་སྐར་མ་15ཙམ་བཟོ་སྙིང་བྲོད་མགྱོགས་འོ་ཡོད་ན་ཨང་ཀི་666མནན་ཤོག་ཨ། ཐབས་ཤེས་ལས་ཤེས་སྙིང་འདོད། སྐར་མ་15ལས་སྒུག་སྙིང་བྲོད་ན་ཨང་ཀི་666མནན་དང་། ང་ཚོ་མི་ག་ཚོད་འདུག་སྟོན་དང་། མི་གཅིག་གཉིས་གསུམ་བཞི་ལྔ། མི་ལྔ་མ་ཞོག་མ་རེད་པས། དུས་ཚོད་ལས་སྐར་མ་15བཟོས། ཐབས་ཤེས་ལས་ཤེས་སྙིང་བྲོད་ན་ཨང་ཀི་666མནན་ཤོག་ཨ། ལྔ་ནས་དྲུག་བདུན་བརྒྱད་དགུ། ད་དུང་ཡོད་པས། མི་དགུ་རང་དགུ་མ་ཞོག་མ་རེད་པས། མི་དགུ་རང་དགུ་མ་ཞོག་མ་རེད་པས། དུས་ཚོད་སྐར་མ་45ཟེར་ཡ་དེ་རིང་དྲགས་རེད། གོ་བྱུང་ང་། དགུ་བྱས། 10བྱས། ད་དུང་ཡོད་པས། མི་10རང་10མ་ཞོག་མ་རེད་པས། 10བྱས། 10བྱས། 11བྱས། 11བྱས། 11 11 12བྱས། 12 12 12 12། མི་12། 13བྱས། འོ་ཡ། 14 15། འོ་ད་ང་ཚོ་མི་15གི་དུས་ཚོད་རིང་བཏང་གི་ཐབས་ཤེས་འདི་དང་སྐར་མ་15སྒུག་སྙིང་བྲོ་གི་ཟེར་བ་ཨ་འདྲ་ཡིན་ན་ཁོ་ན་ཚོ། ཁྱོད་ཚོ་ངས་ནང་མ་ངའི་སྐད་འཕྲིན་སྡོམ། སྐད་འཕྲིན་སྡོམ་ན་ག་རེ་ཡོད་རེད་ཟེར་ན་སྐར་མ་15སྒུག་སྙིང་བྲོ་མགྱོགས། ཁྱོད་ཚོ་ངེད་ལ་སྐད་འཕྲིན་ཡང་སྡོམ་ཤོག་ཨ། དེ་ནས་ང་ཚོ་སྐད་འཕྲིན་སྡོམ་ཚར་ཚུར་ལོག་ཤོག་ཚུར་ལོག་ཤོག་ཨ་ནི་ངས་གཤམ་ལ་ང་ཚོ་ག་རེ་ཏོག་ཙམ་སྐར་མ་གཉིས་གསུམ་གྱི་རྗེས་ལ་ངས་ཁྱོད་ཚོ་ལ་དུས་ཚོད་རིང་བཏང་གི་ཐབས་ཤེས་ཤིག་ལབ་གི་རེད། གོ་བྱུང་ང་། ད་ང་ཚོ་ངས་དང་པོ་སྐད་འཕྲིན་སྡོམ་ཚར་བྱས། ཨ་ནི་ངས་ཐབས་ཤེས་དེ་ཡིན་ན་འདི་ག་རེ་ཐེབས་ཐོང་ནང་ལབ་གི་རེད་ཨ། ཐེབས་ཐོང་直播间ནང་ལམ་སང་ལབ་མཁན་ཡིན། ཨ་ནི་ང་ཚོ་ངས་དང་པོ་མི་15དེ་གས་སྐད་འཕྲིན་སྡོམ་ཚར་ན་ཐབས་ཤེས་དེ་ཐད་ཀར་ལམ་སང་སྐོར་ལབ་མཁན་ཡིན་ཨ། ངས་དེ་ཁ་པར་བཏང་རེད། སོ་ངས་དང་པོ་སྡོམ་ཚར་ན་ཨ་ནི་ངས་ལམ་སང་ལབ་གི་རེད་ཨ། སྡོམ་མ་ཚར་ན་ཨ་ངས་ལོག་བྱས་བསྡད་མཁན་ཡིན་ཨ། ད་ཁྱོད་ཚོ་ངས་དང་པོ་ངའི་སྐད་འཕྲིན་ཡར་སྡོམ་ཤོག་སྐད་འཕྲིན་ཡར་སྡོམ། སྐད་འཕྲིན་སྡོམ་ཚར་བ་ཚུར་ལོག་ཤོག་ཨ། ཚུར་ལོག་བྱས་སྐད་འཕྲིན་སྡོམ་ཚར་ཨང་ཀི་དང་པོ་ཞིག་གཡུག་ཤོག་ཨ། ང་ཚོ་མི་15ཁེངས་འདུག་ན་ཐབས་ཤེས་དེ་ཡིན་ན་ང་ཚོ་直播间ནང་ལབ་ཡ་ཡིན་ཨ། ཐབས་ཤེས་དེ་ཡིན་ན་ང་ཚོ་直播间ནང་ལབ་ཡ་ཡིན། ཁྱོད་ཚོ་དུས་ཚོད་རིང་བཏང་སྙིང་བྲོ་མགྱོགས། ངེད་ལ་སྐད་འཕྲིན་ཡར་སྡོམ་ཤོག་ཨ། སྐད་འཕྲིན་སྡོམ་ན་སྐར་མ་15ནས་20བཟོ་ཐུབ་རེད། འོ་ཡ། སྐད་འཕྲིན་ཨང་གྲངས་ག་ཚད་རེད་ཨ། སྐད་འཕྲིན་ཨང་གྲངས། 186། 8919། 2958། སྡོམ་ཚར་ན་ཨང་ཀི་དང་པོ་མནན་ཤོག་ཨ། མི་གཉིས་ཀྱིས་སྡོམ་ཚར་སོང་ཨ། 186། 8919། 2958། 186། 8919། 2958། སྡོམ་ཚར་ན་སྡོམ་ཚར་སོང་། ཨང་ཀི་དང་པོ་གཡུག་ཤོག་ཨ། དེ་མིག་འདི་ནས་ཕར་ཚུར་ལྟ་གི་འདུག་ཨ། ག་རེ་ཡིན་ཟེར་ན་སྐད་འཕྲིན་སྡོམ་ཡོད་མེད་ལྟ་གི་ཡོད་ཨ། ཁྱོད་ཚོ་སྐད་འཕྲིན་སྡོམ་ཚར་ན་ཨ་ནི་ངས་ཐབས་ཤེས་དེ་ཡིན་ན་དེ་གཤམ་ལ་ངས་ལབ་ཡག་གི་དེ་ལབ་ཡག་གི་སྐད་ཆ་ཡིན། ཁྱོད་ཚོ་སེམས་ཁྲལ་མ་བྱེད་ཤིག་ངས་直播间ནང་ལབ་གི་རེད། སྐད་འཕྲིན་སྡོམ་ན་སྐར་མ་15བཟོ་རོགས་བྱོས་ཨ། ངས་ནམ་མགྱོགས་མགྱོགས་སྐད་འཕྲིན་ཕར་སྡོམ་ཨ། ཟུར་ཉུལ་བྲོས་མགྱོགས་དེ་གས་དུས་ཚོད་འཕྲོ་བརླག་མ་བཏང་བྱས། སྐད་འཕྲིན་ཨང་གྲངས 186། 8919། 2958། 186། 8919། 2958། 186། 8919། འོ་ཡ། 2958། 186། 8919། 2958། 186། 8919། 2958། 186། 8919། 2958། འོ་ཡ། བསྡོམས་ཚར་ན་བསྡོམས་ཚར་སོང་། ཨང་ཀི་དང་པོ་གཡུག་ཤོག་ཨ། འོ་ཡ། སྐད་འཕྲིན་བསྡོམས་ཚར་ན་བསྡོམས་ཚར་སོང་། ཨང་ཀི་དང་པོ་ཞིག་གཡུག་ཤོག་ཨ། ངས་གྲོགས་པོ་ཚོའི་ནང་མ་ལབ་ཡག་ཡིན། མགྱོགས་ན། 186། 8919། 2958། 186། 8919། 2958། 186། 8919། 2958། འོ་ཡ། ད་དུང་ང་ཚོ་མི་15ནང་ལོགས་ལ་མི་10གི་བསྡོམས་ཚར་སོང་། ད་དུང་མི་ལྔ་རང་ལྔ་ཡིན་ད། ང་ཚོ་དུས་ཚོད་ཐུང་དྲགས་ངས་མི་ལྔ་གི་བསྡོམས་ཚར་བ་ཞིག་ཨ། ང་ཚོ་སྐར་མ་གཅིག་ནང་བསྡོམས་ཚར་ན་ཨ་ནི་ང་ཚོ་འོ་ཡ། འདི་ག་རེ་མུ་མཐུད་ནས་མར་བཤད་ཡིན་ད། དུས་ཚོད་རིང་བཏང་ཡག་ཐབས་ཤེས་གསུམ་དེ་མར་ལབ་ཡག་ཡིན། ཁྱོད་ཚོ་བརྙན་དང་པོ་སྐར་མ་གཅིག་ནང་ལོགས་བསྡོམས་ཚར་བ་ཞིག་ཨ། དུས་ཚོད་ཐུང་ཐུང་དེ་གས། 186། 8919། 2958། སྐད་འཕྲིན་ཨང་གྲངས་འོ་དེ་ཡིན་ཨ། 186། 8919། 2958། 186། 8919། 2958། འོ་ཡ། འདི་ངའི་སྐད་འཕྲིན་ཨང་གྲངས་ཡིན་ཨ། ཁྱོད་ཚོ་བསྡོམས་ཚར་ན་བསྡོམས་ཚར་སོང་ལབ། ད་དུང་མི་གཉིས་རང་གཉིས་གཉིས་ཀྱི་བསྡོམས་ཚར་ན་ཨང་ང་མར་ལབ་གི་ད། འོ་ཡ། གཤམ་ནས་སྐད་ཆ་དེ་མར་བཤད་ཡག་ཡིན། སྐད་འཕྲིན་ཨང་གྲངས་བསྡོམས་ཚར་བྱས་ཨ། སྐད་འཕྲིན་བསྡོམས་ན་ང་ཚོ་དུས་ཚོད་སྐར་མ་20འོ་ཡ་བཟོ་རོགས་བྱའོ་ཨ། སྐད་འཕྲིན་ཨང་གྲངས་ 186། 8919། 2958། 186། 8919། 2958། འོ་ཡ། ད་ང་ཚོ་འོ་ཡ་དུས་ཚོད་རིང་བཏང་གཉིས་གྲོན་སྐྱོར་མི་15ས་སྐད་འཕྲིན་བསྡོམས་ཚར་སོང་ཨ། ད་ང་ཚོ་མུ་མཐུད་ནས་མར་ག་རེ་ཐད་གཏོང་བྱེད་མཁན་ཡིན་ཨ། ད་གཤམ་ལ་བཤད་ཡག་གི་སྐད་ཆ་དེ་ནི་ང་ཚོ་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་ཅིག་ཡིན། ཐབས་ཤེས་གསུམ་ཡོད་ཨ། ཐབས་ཤེས་གསུམ། འོ་ཡ། ད་ང་ཚོ་གྲོགས་པོ་ཅན་ན་ཐབས་ཤེས་གསུམ་དེ་ཤེས་སྙིང་གྲོན་སྐྱོར་ཡོད་ན་འོ་ང་རྒྱབ་སྐྱོར་བྱེད་ཅིག་ཨང་ཀི་6666མར་སྣེམ་རོགས་བྱེད་ཨ། ག་རེ་ཡིན་ཟེར་ན་ད་ང་ཚོ་མི་མང་ཆེ་མར་ཟག་ཚར་སོང་ཨ། མི་ཟག་འགྲོ་དུས་ཙམ་པ་ཁྱོད་ཚོ་ཨང་ཀི་6666མར་སྣེམ་ཤོག་ཨ། ང་ཚོ་མི་ཡར་སླེབས་ཚར་དུས་ཙམ་པ་ང་ཐབས་ཤེས་གསུམ་དེ་འོ་གྲོགས་པོ་ཅན་ན་མར་ལབ་ཡག་ཡིན་ཨ། འོ་ཡ། ཐབས་ཤེས་ཤེས་སྙིང་བྲོད་ན་ཨང་ཀི་6666མར་སྣེམ་རོགས་བྱེད་ཨ། སྣེམ་ཤོག་ཨ། སྣེམ་ཤོག་ཨང་ཀི་6666མར་སྣེམ་ཤོག་ཨ། འོ་ཡ། ད་ང་མར་ལབ་གི་ད། ད་ང་ཚོ་འདྲ་རེད། ཐབས་ཤེས་དེ་ཡིན་ན། ཁྱེད་རང་དང་ཁྱེད་རང་ཨ་ཅེ་འདྲ་སུ་ལུས་འབྲེལ་ཞུ་དུས་ཙམ་པ། ད་ཁ་ཤས་ལུས་འབྲེལ་བྱས་བྱས་ཤོར་རོགས་ཞིག་འདུག་ཨ། ཤོར་རོགས་ཡོད་དུས་ཙམ་པ་སྐྱེས་པའི་དབང་པོ་དེ་མར་བཏོན། བཏོན་ཚར་དུས་ཙམ་པ་ང་ཚོའི་སྐྱེས་པའི་དབང་པོ་མགོ་དང་རྩ་བ། མགོ་དང་རྩ་བ་འདྲ་དབྱེ་བ་ཕྱེ་ཡོད་པ། ད་མགོ་ཡོད་དེ་ནང་ལོགས་འཛུལ་ཏེ་འགྱོ་ས་དེ་ནས་ཅོ་རང་མཛུབ་གུ་གཉིས་ཀྱིས་འདྲ་སྣེམ། སྣེམ་ཚར་དུས་ཙམ་པ་སྐར་ཆ་ག་ཚད་སྒུག་དང་། སྐར་ཆ་20གཡས་གཡོན་སྒུག་ན་ཨ། སྐར་ཆ་20གཡས་གཡོན། འོ་ཡ། འདྲ་སྣེམ་ཚར་སྒུག་ཚར་དུས་ཙམ་པ་ལག་པ་དེ་མར་གློད། གློད་ཚར་དུས་ཙམ་པ་མུ་མཐུད་ནས་ལུས་འབྲེལ་བྱས་ན་དང་། མུ་མཐུད་ནས་ལུས་འབྲེལ་བྱས། འོ་ཡ། དེ་ཡིན་ན་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་གཅིག་རེད། ཐབས་ཤེས་གཉིས་པ་དེ་ཡིན་ན་འདྲ་སེ་འགུལ་སྐྱོད་བཏང་བཏང་བཏང་། ད་སྐྱེས་པའི་དབང་པོ་ནས་མར་བཏོན། མགོ་དང་རྩ་བ་ད་གིན་སྣེམ་སའི་ས་དེ་ཅོ་རང་གི་མཛུབ་གུ་གཉིས་ཀྱིས་འདྲ་སྣེམ་ཚར་བ་ར། ཡག་ཤོས་བྱས་ན་སྐོར་ལས་རྒྱབ་དང་། འདྲ་མཛུབ་གུ་དེ་གཉིས་གཉིས་འདྲ་སྐོར་རྒྱབ། སྐོར་རྒྱབ་ཟེར་དུས་ཙམ་པ་ཤུགས་ཆེན་པོ་རྒྱབ་པ་མ་ད། ག་ལེ་ག་ལེ་སྐོར་རྒྱབ། རང་གི་ཚོར་སྣང་དེ་མར་འཇགས་འཇགས་བར་དུ་སྐོར་རྒྱབ་ཚར་བ་ར། ཨ་ནི་འོ་ཡ། དེ་ཡིན་ན་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་གཉིས་པ་དེ་རེད། ད་ཐབས་ཤེས་གསུམ་པ་དེ་ཡིན་ན་ཁྱེད་རང་དབུགས་རེད། དབུགས། ད་ཐབས་ཤེས་འདི་གཉིས་ནི་ངོ་ཚ་གི་ཟེར་མཁན་འདྲ་ད། ཨ་ཅེ་དུན་འདྲ། ད་འདྲ་ངོ་ཚ་ཚ་བྱས་ན་ཅི། ཨ་ནི་གཞན་པའི་ཐབས་ཤེས་ཡོད་པས། ལས་སླ་ཟེར་འདྲ་ཡོད་པས་ཟེར་མཁན་འདྲ་ཡོད་པ། ད་དེ་ཡིན་ན་ང་ཚོ་དབུགས་བཏང་བྱས། འོ་ཡ། དུས་ཚོད་རིང་བཏང་། ག་འདྲ་བྱས། 深呼吸 放松 བྱས། 放松 མར་ལྷོད་ལྷོད་བྱས། ཁྱེད་རང་དུས་ཚོད་རིང་བཏང་ཐུབ་རེད། གོ་བྱུང་ང་། ད་འདྲ་སེ་མར་བཏོན་ཚར་ར། ཟེར་ཡ་ཅི། ཟེར་མར་འབུད་རྒྱག་བཏང་། འོ་ཡ། འོ་འདྲ་བྱས་བྱས། ཨ་ནི་ཁྱེད་རང་ཐེངས་མ་ཁ་ཤས་བྱེད་དང་། འོ་ཡ། དེ་ཡིན་ན་ང་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་གསུམ་པ་དེ་རེད། གོ་བྱུང་ང་། འོ་ཡ། ད་ཐབས་ཤེས་གསུམ་པོ་དེ་མར་ལབ་ཚར་ཨ། ཐབས་ཤེས་གསུམ་པོ་དེ་མར་ལབ་ཚར། དེ་ནས་ང་ཚོ་གྲོགས་པོ་ཅན་ནང་གི་ཁ་ཤས་ཀྱིས་དེ་ཟེར་ཡོད་པ། ཨ་ཡ། ད་ངའི་ཨ་ཅེ་དེ་ལ་ལུས་འབྲེལ་ཞུ་དུས་ཙམ་པ་ཚོར་སྣང་གང་བྱས་ཡོད་མ་མོ། བས་ག་རེ། སྐད་རྒྱབ་པ་ཡོད་མ་རེད། ཨ་ནི་ནམ་རྒྱུན་ག་རེ་ཡ། ང་མཁྲེགས་པོ་ཆགས་ཚར་དུས་ལམ་སང་ཡ་ཨ་ཅེ་གི་སྲང་ལམ་ནང་ཡ་བླུག་གི་ཡོད་ཟེར་མཁན་འདྲ། ད་ག་རེ་ཨ་ཅེ་ལ་ཚོར་སྣང་སྤྲད་ཤེས་ཀྱི་མེད་ཟེར་མཁན་འདྲ་ཆོག་དུས་པ། ད་ང་ཚོ་གྲོགས་པོ་ཅན་ནང་ལོགས་ལ་ཁྱོད་ཚོ་སོ་སོ་ཨ་ཅེ་ལུས་འབྲེལ་ཞུ་དུས་ཙམ་པ་ཚོར་སྣང་སྤྲད་མ་ཤེས་པ་བྱས། འོ་ཡ། ཁ་སྐྱེལ་མ་ཤེས་པ་བྱས། ཨ་ཅེ་འོ་དེ་སྐམ་པོ་བྱས་བྱས་དེ་མཁན་འདྲ་ཆོག་དུས་པ། ད་གཤམ་ལ་ངས་ཁྱོད་ཚོ་ག་པར་ཁ་སྐྱེལ་སའི་ས་ཆ་གསུམ་དང་ལག་པ་ཐུག་སའི་ས་ཆ་གསུམ། འོ་དེ་གས་ཡིན་ན་ང་ཚོ་ བུ་མོ་ཚོ་ན་སླེབས་ཐུབ་ཡག་གི་ས་ཆ་གསུམ་ཡོད་རེད་ཨ། དྲུག་ད་ཁྱོན་བསྡོམས་པའི་དྲུག་དེ་ངས་ཁྱོད་ཚོ་གྲོགས་པོ་ཅན་ནང་མར་ལབ་ཡག་ཡིན། ཁྱོད་ཚོ་བཤད་སྙིང་བྲོད་ན་ཆ་ཚང་ལོག་གི་ཨང་ཀི་6666་མནན་བྱས་རྒྱབ་སྐྱོར་བྱེད་རོགས་ཞེས་ད། བཤད་སྙིང་བྲོད་ན་ཨང་ཀི་6666་མནན་བྱས་འོ་ཡ་རྒྱབ་སྐྱོར་བྱེད་ཤོག་ཨ། ཁ་སྐྱེལ་ས་གི་ས་ཆ་གསུམ་དང་ལག་པ་ཐུག་ས་གི་ས་ཆ་གསུམ་ཡོད་རེད། བཤད་སྙིང་བྲོད་ན་ཨང་ཀི་6666་མནན་ཤོག་ཨ། མི་གཅིག་རང་གཅིག་མ་ཤོར་མ་རེད། ཨང་ཀི་6666་མནན་ཤོག་ཨ། མང་ཙམ་ཕར་མནན་ཤོག་ཨང་ཀི་6666་མང་ཙམ་མནན་ཤོག་ཨ། ཁོ་ན་ཚོ་ཨང་ཀི་6666་མང་ཙམ་མནན་ཤོག 我的这个怎么回事噻？ ག་རེ་བྱས་སོང་རང་གི་དེ། མགྱོགས་ན་ད་ངས་ཁྱོད་ཚོ་ཁ་སྐད་ཐོག་ནས་བཤད་ན་རང་ཨ་ཅེ་དེ་ང་ཚོ་ག་རེ་རྩ་བརླག་ཡག་གི་ཐབས་ཤེས་གསུམ་དང་ཁ་སྐྱེལ་ས་གི་ས་ཆ་གསུམ་དེ་ལབ་ཉེར་བ། ད་ཁྱོད་ཚོ་འོ་དེ་བཤད་སྙིང་བྲོད་ན་ཨང་ཀི་6666་མང་ཙམ་མནན་ཤོག་ཨ། མནན་ཤོག་ཨ། འོ་ཡ། ད་ངས་ཁྱོད་ཚོ་མར་ལབ་ཡོང་གོ་ཨ། ད་ང་ཚོ་ལུས་འབྲེལ་ཞུ་དུས་ཙམ་པ་སྔོན་དང་པོ། འོ་ཁྱེད་རང་ཨ་ཅེ་མཉམ་དུ་ལུས་འབྲེལ་ཞུ་དུས་ཙམ་པ། དགའ་རོགས་སྒྲིག་ནའི་འདྲ་ལུས་འབྲེལ་བྱེད་ནའི་འདྲ་སྔོན་དང་པོ་སོ་སོ་ཨ་ཅེ་ལ་འདི་བྱེད་ཡོད་པ་ག་ས། ཚོར་སྣང་སྤྲད། ཚོར་སྣང་སྤྲད་གཞི་ནས་མི་ལུས་འབྲེལ་བྱེད་རོགས་ཨ་མི། ཚོར་སྣང་སྤྲད་དུས་ཙམ་པ་ང་ཚོ་མང་ཆེ་ཤོས་ཆུ་ཐོག་ཁ་སྐྱེལ་རེད། ད་ཁ་སྐྱེལ་དུས་ཙམ་པ་ཁ་སྐྱེལ་མ་ཤེས་པ་དེ་ངས་ཆོག་ཏོ་ཡོད་རེད། ད་ང་ཚོ་ཆུ་ཁོག་འདྲ་ཁ་ཆུ་ཁོག་ཅེ་སྐྱེལ་བྱས་མ་བསྡད་བྱས་ཡག་ཤོས་བྱས་ན་ཁྱེད་རང་འོ་ཡ་ལྕེ་ལེ་འདི་ནང་ལོགས་ཡར་འཛུལ། འོ་ཡ་ད་སོ་སོ་དགའ་རོགས་ཀྱི་ལྕེ་ལེ་དང་མཉམ་དུ་སྐོར་རྒྱབ་གོ་ཤོང་ཨ། སྐོར་རྒྱབ་ཕར་ཚུར་སྐོར་རྒྱབ་ཚུར་སྐོར་རྒྱབ་དེ་ནས་ག་ལེ་ག་ལེ་འཇིབ་གནང་དང་དེ་འོ་ཡ་འོ་འདྲ་བྱས་བྱས་ཨ་མིའི་བུ་མོ་ཚོར་སྣང་སླེབས་རེད་བ། མི་ག་ལེ་ག་ལེ་ཁ་སྐྱེལ་ག་ལེ་ག་ལེ་ཁ་འགྱིབ་བྱས་འོ་འདྲ་བྱས་བྱས་མིའི་བུ་མོ་ཚོར་སྣང་སླེབས། དེའི་རྗེས་ལ་ཨ་མཆོག་རང་གི་ད་མི་ང་ཚོ་ག་རེ་རིམ་པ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 ་མཐོ་རུ་མཐོ་རུ་ཡར་འགྲོ་གི་རེད་བ། སྔོན་དང་པོ་རིམ་པ་མཐོ་དེ་ག་རེ་ཚོར་སྣང་ཤུགས་ཆུང་ཤོས་དེ་ང་ཚོ་མཆུ་ཏོའི་སྒང་ཁ་སྐྱེལ་བྱས། འོ་ཡ། ས་ཆ་གཉིས་པ་དེ་ག་པར་རེད་ཟེར་ན་ང་ཚོའི་གི་མཇིང་པ་རེད། ད་ཁ་ཤས་ཀྱི་མཇིང་པའི་སྒང་ཁ་སྐྱེལ་ཤེས་ཀྱི་རེད། ཡིན་ནའི་ལས་ད་ཏག་ཏག་མ་ཆབ་བྱས་ག་རེ་ལྕེ་ལེ་དེ་ག་ས་ག་ལ་འཁྲུལ་འཇིབ་ཙི་འཇིབ་བྱེད་ཀྱི་འདུག་བ། མ་རེད་ཨ། ང་ཚོ་ཚོར་སྣང་ག་འདྲས་སྤྲད་དགོས་རེད་ཟེར་ན་བུ་མོའི་ཨ་མཆོག་འོག་གི་མཇིང་པ་ཡོད་དེ་ཁྱོད་རང་གི་ལྕེ་ལེ་དེ་ཕར་ཚུར་སྐོར་རྒྱབ་ཕར་ཚུར་འདྲས་སྐོར་རྒྱབ། འོ་ཡ་དེ་ཚུར་སྐོར་རྒྱབ་ཕ་གི་ཕར་སྐོར་རྒྱབ། འོ་ཡ་ས་ཆ་གཉིས་ཡོད་རེད་པ། མཇིང་པ་དེ་ཟུར་གཉིས་གཡས་གཡོན། འོ་དེ་སྒང་ཁ་སྐྱེལ་དང་དེ་ཡིན་ན་ང་ཚོ་ཚོར་སྣང་སླེབས་ཐུབ་ཡག་གི་ས་ཆ་གཅིག་རེད། དེ་ནས་དེའི་རྗེས་ལ་དོ་ནོ་ས་ཆ་གཅིག་ཡོད་རེད། དེ་ཡིན་ན་རང་གི་ཨ་ཅེ་ཚོར་སྣང་ཤུགས་ཆེ་ཤོས་སླེབས་ཐུབ་ཡག་གི་ས་ཆ་གཅིག་རང་གི་ཨ་ཅེ་ལས་ད་རང་གིས་རང་ཨ་ཅེ་ཁ་སྐྱེལ་ཡང་ན་ཨ་ཅེ་རང་ལ་ཁ་སྐྱེལ་ནས་ལས་ཁྱེད་གཉིས་གཉིས་ཀ་ལོ་རྦད་དེ་རྩ་ཤུགས་ཆེན་པོ་ལངས་ད་ཚོར་སྣང་ཤུགས་ཆེན་པོ་ལངས་ས་གི་ས་ཆ་གཅིག་ཡོད་རེད། དེ་བཤད་སྙིང་བྲོད་ན་ཨང་ཀི་6666་མནན་ཆོག་ཨ། དེ་བཤད་སྙིང་བྲོད་ན། འོ་ཡ་དེ་བཤད་སྙིང་བྲོད་ན་ཨང་ཀི་6666་མང་མནན་ཤོག་ཨ། མནན་ཤོག་མི་གཅིག་མ་ཤོར་མ་རེད་ཡང་། མི་གཉིས་བྱས། འོ་ཡ་མི་གཉིས་མ་ཤོར་མ་རེད། དེ་ཡིན་ན་ཚོར་སྣང་ཤུགས་ཆེ་ཤོས་སྤྲད་ས་གི་ས་ཆ་གཅིག་རེད་ཨ། བཤད་སྙིང་བྲོད་ན་ཨང་ཀི་6666་མནན་ཤོག་ཨ། མི་གཉིས་བྱས་མི་གསུམ་བྱས། མནན་ཤོག་ཨ། ས་ཆ་གསུམ་པ་དེ་བཤད་སྙིང་བྲོད་ན་ཨང་ཀི་6666་མང་མནན་ཤོག་ཨ། ང་ཚོ་གྲོགས་པོ་ཅན་ནང་ཞུ་ཤོག་ཁྱོད་ཚོ། འོ་ཡ་ཨང་ཀི་6666་མང་མནན་ས་ཨ་ང་ལབ་གི་ད། འོ་ཡ་ད་ང་ཚོ་མི་མང་པོ་ཅིག་གིས་བཤད་སྙིང་བྲོད་འདུག་ཨ། ད་དེ་ཡིན་པ་ཆ་བཞག་བྱས་ན་ང་ཚོ་ཨ་མཆོག་རེད། ད་ནམ་རྒྱུན་ཁྱོད་ཚོ་འདྲ་ཞིག་འདུག་ཁོ་ཚོ། འོ་ཡ་ཕྱི་ལོགས་མར་འཁྱམ་ག་འགྲོ་དུས་དབྱིན་ཤང་དང་དེ་གས་ཀྱི་ཨ་མཆོག་ཁྲིད་དེ་ཝང་ཝང་ཝང་ཟེར་དུས་ཨ་མཆོག་གཟབ་རེ་ལངས། མི་གཅིག་གིས་རང་ཨ་མཆོག་ཁྲིད་དེ་སྐད་ཞིབ་ཅིག་རྒྱག་ཨ་མཆོག་གཏིང་ནས་ཁོ་རང་གཟབ་རེ་ལངས་འདུག་ཨ། དེ་ག་རེ་ཟེར་ན་རང་ཨ་མཆོག་ནང་སྤུ་ཡོད་རེད་པ། སྤུ་དེ་འགུལ་སྐྱོད་བཏང་དུས་ཙམ་པ་ཨ་ཀྲུག་ཀྲུག་བཏང་འདི་ག་རེ་ཨ་མཆོག་གཟབ་རེ་ལངས་ཀྱི་རེད་པ། ཨ་ཅང་ཅང་ཁྱེད་རང་ལུས་འབྲེལ་ཞུ་དུས་ཙམ་པ་ཨ་ནི་ང་ཚོ་ཨ་མཆོག་ཟེར་ཡ་དེ་ཕྱི་ལོགས་ནས་ཨ་འདྲས་ཁ་སྐྱེལ། ཕྱི་ལོགས་ནས་ཨ་འདྲས་ཟེར་བ་ཨ་མཆོག་ཨ་འདྲས་བྱས་ཨ་འོང་བསྡད་ཡོད་རེད་པ། ཕྱི་ལོགས་ནས་ཁ་སྐྱེལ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 ་ཨ་ནི་ནང་ལོགས་ལ་ཡར་ཐུག་ཐུག་བྱེད་དང་ལྕེ་ལེ་གི་གཙོ་བོ་དེ་ཁྱེད་རང་ལྕེ་ལེ་དང་གོ་ཤོག་ཨ། ལྕེ་ལེ་དེ་གི་མི་བུ་མོ་ཚོར་སྣང་སྤྲད་ཐུབ་ཡག་གི་ཐབས་ཤེས་ཅིག་རེད་གོ་ཤོག་ཨ། ལྕེ་ལེ་གི་སྐོར་རྒྱབ་འོ་ཡ་ཨ་འདྲས་བྱེད་དང་། དེའི་ཚོར་སྣང་སྤྲད། དེའི་ཚོར་སྣང་ཨ་མཆོག་གཉིས་ཡོད་རེད་པ། ཕར་ཚུར་ཚོར་སྣང་སྤྲད་དང་། དེ་ཡིན་ན་ང་ཚོ་ཁ་སྐྱེལ་ས་གི་ས་ཆ་གསུམ་དེ་རེད་ཨ། དེ་ནས་གཤམ་ལ་ང་ད་དུང་འོ་ཡ་ལག་པ་ཐུག་ས་གི་ས་ཆ་གསུམ་དང་། འོ་དེ་གས་ལབ་ཡ་ཡོད་ཨ། ལག་པ་ཐུག་ས་གི་ས་ཆ་གསུམ། ད་ངས་དང་པོ་དེ་གས་ལབ་གོང་ལ་ཨ་ངས་ཁྱོད་ཚོ་ཅིག་ལབ་དགོས། ཁྱོད་ཚོ་ད་ལུས་འབྲེལ་གྱི་ཐབས་ཤེས་དེ་གས་ངས་ཁྱོད་ཚོ་གྲོགས་པོ་ཅན་ནང་མར་ལབ་དགོས་རེད་པ། ངས་ཁྱོད་ཚོ་ལབ་དགོས་རེད། ཡིན་ན་ལས་ཁྱོད་ཚོ་སོ་སོ་ལ་ཆ་རྐྱེན་གཅིག་རང་གཅིག་དགོས་རེད། འཇོན་ཐང་གཅིག་རང་གཅིག་སྐྱེས་པའི་དབང་པོ་བའི་ལི་མི་18་སྦོམ་ཚད་དེ་གས་ཟེར་དགོས་མགྱོགས་འདྲས་དེ་གས་དགོས་མ་རེད། གཙོ་བོ་དེ་ག་རེ་དགོས་རེད་ཟེར་ན་དུས་ཚོད་དགོས་རེད། ད་རང་གི་དགའ་རོགས་དེ་ཉལ་སའི་སྒང་མར་ཉལ། སོ་སོ་སྐར་མ་10་ཙམ་པས་ངས་ལབ་མགྱོགས་ཐབས་ཤེས་དེ་གས་བེད་སྤྱོད་བཏང་། ད་སོ་སོ་དངོས་གནས་འགུལ་སྐྱོད་བཏང་ལུས་འབྲེལ་བྱེད་དགོས་ས་སླེབས་དུས་ཙམ་པ་ཨ་ནི་དུས་ཚོད་མ་བཏང་བྱས་ཨ་ནི་ཕན་ཐོགས་མི་འདུག་མིའི་བུ་མོ་ཆུ་དང་པས་ཆུ་རིན་ཁྱི་ཤུ་ཟེར་འདྲ་འོ་དེ་ཆུ་ཐོན་དུས་ཙམ་པ་རེད་པ་ཁོང་ཚོ། འོ་ཡ་ཨ་འདྲས་བྱས་ན། ཕན་ཆད་ཐོག་མ་རེད། སོ་སོ་ངས་དང་པོ་དུས་ཚོད་ཡོད་བྱས་དེ་ནས་ངས་ཐབས་ཤེས་དེ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད། ངའི་ཐབས་ཤེས་དེ་ལ་ཁྱེད་རང་དུས་ཚོད་མེད་ན་ཨ་ནི་མི་བུ་མོ་སྦྱིན་པའི་སྒང་ཁྱེད་རང་གི་དེ་ཁ་ཆུ་དྲི་མ་རྩུབ་ཡ་མ་ཤེས་གཞན་པའི་གེ་གེ་བསྡད་ཐུབ་མ་རེད་ཨ། ཡ་ད་ང་ཚོ་ཐབས་ཤེས་གསུམ་ཁ་སྐྱེ་ས་གསུམ་ལབ་ཚར་སོང་། མུ་མཐུད་ནས་ལག་པ་ཐུག་ས་གི་ས་ཆ་གསུམ་དེ་ལབ་ངས་ཡིན་ནའི་ལས་ངས་དང་པོ་ང་ཚོ་དུས་ཚོད་ཐུང་དྲགས་ངས་དེ་གས་འོ་ཡ་ཆ་ཚང་ལོག་གི་ཨང་ཀི་666་སྣེམ་ད། ངས་ལམ་མགྱོགས་ནང་བཞིན་ད་ཆ་རྐྱེན་འདི་སླེབས་མ་ཐུབ་བྱས་འཇོན་ཐང་འདི་མེད་མགྱོགས་སྐར་མ་10་15་སྐར་མ་15་སླེབས་མ་ཐུབ་ངས་མི་ངན་ལ་ཨང་ཀི་666་སྣེམ་ཤོག་ཨ། དེ་ནས་ངས་གཤམ་ལ་ཁྱོད་ཚོ་དུས་ཚོད་ག་རེ་བུ་མོ་ཁ་སྐྱེ་ས་གི་ས་ཆ་གསུམ་འདི་ལག་པ་ཐུག་སའི་ས་ཆ་གསུམ་འདི་མ་ལ་ངན་ད། ངས་དང་པོ་ངས་ཤེས་མགྱོགས་ནང་བཞིན་དུས་ཚོད་མ་འདང་ངས་འདི་གས་ཨང་ཀི་666་སྣེམ་ཤོག་ད། སྣེམ་ཤོག་ཨ། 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 མི་ག་ཚོད་འདུག་སྟོན་ད། མི་གཅིག་བྱས་གཉིས་བྱས་དོན་དག་ཡོད་པས་མི་གཉིས་རང་གཉིས་མ་ཤོར་མ་རེད། དུས་ཚོད་སྐར་མ་15་སླེབས་མ་ཐུབ་བྱས། དེ་ངས་དེ་གས་ངས་ནང་པོ་ཨང་ཀི་666་སྣེམ་ཤོག་དེ་ནས་གཤམ་ལ་ངས་ཁྱོད་ཚོ་ལག་པ་ཐུག་ས་ག་པར་ཡིན་མིན་ངས་ལ་ལབ་ཡོང་གོ་ཨ། ངས་ནང་པོ་མི་ག་ཚོད་འདུག་སྟོན་ད། མི་གཅིག་གཉིས་གསུམ་བཞི་ལྔ་དྲུག་མི་དྲུག་མ་ཤོར་མ་རེད། སྣེམ་ཤོག་ཨ། དྲུག་བྱས་བདུན་བྱས་བརྒྱད་བྱས་དགུ་བྱས་དོན་དག་ཡོད་པས། དུས་ཚོད་ཕར་སྐར་མ་15་ཙམ་ཟུར་ཉོས་ཁྲོན་སྐྱོད་ཀྱི། འོ་ཡ། འོ་ཡ་ངའི་ཁ་སྐྱེ་སའི་ལག་པ་ཐུག་ས་དེ་གས་རང་ཨ་ཅེ་ད་པའི་ཚོར་སྣང་ཤུགས་ཆེན་པོ་སླེབས་རེད་བ། སོ་སོ་ལས་པའི་དུས་ཚོད་རིང་ཙམ་ཅིག་ཨ་ཅེ་འཇོན་ཐང་ཡོང་མགྱོགས་ཟུར་ཉོས་ཁྲོན་ཨང་ཀི་666་སྣེམ་ཤོག་ཨ། དགུ་བྱས་10་བྱས་11་བྱས་12་བྱས་13་བྱས་14་བྱས་15་བྱས་དོན་དག་ཡོད་པས། མི་15་དོན་དག་ཡོད་པས། དོན་དག་ཡོད་ན་ཨང་ཀི་666་སྣེམ་ཤོག་ཨ། དུས་ཚོད་ཕར་རིང་བཏང་ཉིས་ཁྲོན་སྐྱོད་ཨ་ཅེ་ད་མཐོ་སློབ་སླེབས་ཐུབ་ཡ་འདྲེ་ཟུར་ཉོས་ཁྲོན་ཨང་ཀི་666་སྣེམ་ཤོག་ཨ། མི་15་བྱས། མི་15་15་15་15་16་བྱས་དོན་དག་ཡོད་པས་མི་16། མི་16་བྱས་16་16་17་18་19་20་ཐམ་པ། འོ་ད་ང་ཚོ་མི་20་ཐམ་པ་འདུག་ཨ། ཨ་འདྲ་ཡིན་ད་ཁོ་ན་ཚོ། ད་གཤམ་ལ་ངས་བཤད་ཡ་སྐད་ཆ་དེ་ནི་ཁྱོད་ཚོ་བུ་མོ་ལག་པ་ཐུག་ས་དེ་ག་པར་ཡིན་མིན་ངས་ལབ་ཀྱི་རེད་ཨ། ཁྱེད་རང་སེམས་ཁྲལ་མ་བྱེད་ཤིག་འདི་བཤད་ཉིས་ཁྲོན་ན་ཁྱོད་ཚོ་སྐད་འཕྲིན་བསྡོམས་ཚར་ཚུར་ལོག་ན་འགྲིག་གི་རེད། ད་སྐར་མ་15་སྒུག་ཉིས་ཁྲོན་སྐྱོད་དེ་གས་ངས་ནང་པོ་ངའི་སྐད་འཕྲིན་བསྡོམས་བྱས་ང་གྲོགས་གནང་ཤོག་ཨ། ངས་རང་སྐར་མ་15་བཟོ་རོགས་ཤོག་ཨ། ངས་ཐབས་ཤེས་འདི་དང་ཐབས་ཤེས་ཁ་སྐྱེ་སའི་ས་ཆ་གསུམ་ལག་པ་ཐུག་སའི་ས་ཆ་གསུམ་དེ་ནས་རང་སྐར་མ་15་ཞིག་དང་ཁྱེད་རང་ལུས་འབྲེལ་འདི་རེད་གོ་ཤོག་ཨ། ལུས་འབྲེལ་འདི་བྱས་ཐུབ་རེད། ད་ངས་ནང་པོ་ཨང་ཀི་666་སྣེམ་ངས་མི་20་ཐམ་པ་ཁྱོད་ཚོ་ངས་ལ་ངའི་སྐད་འཕྲིན་བསྡོམས། དེ་ནས་ངས་དྲི་བ་བྱས་ན་ཨོ་ཡ་ཁྱོད་ཚོ་མུ་མཐུད་ནས་མ་ལབ་ཡ་ཡིན་ཨ། ཡ་ད་སྐད་འཕྲིན་བསྡོམས་ཨ། སྐད་འཕྲིན་བསྡོམས་ཚར་ན་ཨང་ཀི་དང་པོ་སྣེམ་ཤོག་ཨ། མི་20་སྐད་འཕྲིན་བསྡོམས་ཚར་ན་ཨ་ནི་ང་ཚོ་ཨོ་ཡ་དེ་ནས་ཨོ།